ཚོ་མང་ཆེ་ཅིག་ཕྱིའི་གཟུགས་སྒྲ་ལ་སོགས་པ་ཤེས་བསྡད་པའི་ཤེས་པ་འདི་གཟུགས་སྒྲ་ལ་སོགས་པའི་རྣམ་ལྡན་དུ་སྐྱེས། མྱོང་བ་བདེ་སྡུག་གི་ཤེས་པའི་ཤེས་པ་འདི་མྱོང་བ་དེ་དང་དེའི་རྣམ་པ་ལ་ཤར་བསྡད་མཁན་ཅིག་དེའི་ཕར་བཀག་དུས་ཙམ་ནས་ཤེས་པ་ཁོ་རང་གི་རང་ལྡོག་རོ་ཁོ་སྟོང་སང་རུ་ཞིག་བློ་ལ་ཤར་གྱི་འདུག་བ། ཤུལ་རྒྱབ་བྱས། ད་གིན་གྱི་ཤུལ་རྒྱབ་བྱས། ད་ཤེས་པ་སྟོང་སང་རུ་ཁོ་རང་ངང་དུ་ཞིག་ཏོག་ཙམ་གནས་ཐུབ་ན་གང་ཟག་སུ་ནས་མྱོང་ཙམ་རིག་ཙམ་གྱི་མྱོང་བ་ཅིག་ག་ལེ་ག་ལེ་འཆར་ཡག་ཅིག་ཡོད་ས་རེད། དེ་འདྲའི་རུ་ཅིག་གིས་ད་ཁོ་རང་ཤེས་པ་ཁོ་རང་གིས་ཅིག་གསལ་ཙམ་རིག་ཙམ་མྱོང་ཙམ་ཅིག་གིས་ཁོ་རང་མྱོང་འཆར་རུ་ཅིག་སོ་སོ་འདུག་མྱོང་བ་རུ་ཡོང་བའི་ཁ་ཐུག་ལ་ལྟ་བ་འདི། ད་དེ་གའི་སྒང་ལ་ཡང་ཨ་ནི་སེམས་བཞག་བྱས། ད་སེམས་ཀྱི་ངོ་བོ་རྐྱང་རྐྱང་རོ་དེ་འདྲ་ཡིན་པ་རེད། ད་དེ་སེམས་ཕྲ་རགས་དབྱེ་བ་ཞེ་དྲག་ཕྱེ་ཡོད་མ་རེད། ད་དེ་ནས་ཨ་ནི་སེམས་ཀྱི་དེ་ཁོ་ན་ཉིད་ལ་དམིགས་པ་ཟེར་ལབ་པ་ཡིན་ན། སེམས་ཀྱི་ཆོས་ཉིད་ལ་དམིགས་པ་ཟེར་ལབ་པ་ཡིན་ན། དེ་འདྲའི་སེམས་དེ་ཆོས་ཅན་ལ་བཞག་ནས་དེ་ཉིད་ཨ་ནི་ཡང་ཅིག་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་བྱས། རེད་པ། ཁོ་གཏན་ནས་རྟག་པ་མ་ཡིན་པ། ངོ་བོ་ཉིད་ཀྱིས་ཡོད་པ་མེད་པ། མདོར་ན་མིང་བརྡས་བཞག་ཙམ་ཞིག་མ་གཏོགས་ཁོ་རང་ཁོ་ཚོ་ཡུལ་གྱི་ངོས་ནས་ཡང་ཅིག་འདི་ཟེར་བྱས་ནས་མཛུབ་མོ་འཛུགས་ཡ་ཁག་པོ་རེད། ད་དེ་འདྲ་འདྲ་པོ་ཐོག་ནས་ཕར་བསམ་བློ་བཏང་བྱས། ཨ་ནི་སེམས་ཀྱི་ཆོས་ཉིད་སྒང་ལ་བསམ་བློ་བཏང་ཅིག་འདུག་ག་ད་ཡང་སེམས་ཀྱི་ཆོས་ཉིད་སྒང་ལ་མ་ཕྱིན་པ་བྱས། ཆོས་ཅན་སེམས་ཁོ་རང་གི་ངོ་བོ་དེ་ཕར་མྱོང་ཐོག་ནས་ངོ་འཕྲོད་པ་བྱས་ནས་དེ་གའི་སྒང་ལ་བློ་ལྷན་ནེ་བསྡད་པ་ཡིན་ན་སེམས་ལ་དམིགས་པའི་ཞི་གནས་འགྲུབ་ཀྱི་ཡོད་རེད། གལ་ཆེན་པོ་ཡིན་པ་རེད། དེ་གནད་འགག་ཆེན་པོ་རེད་ཤག་